ཊརན་ཨོཕ་ཆེན་པོ་ཞེ་པོ་ཅིག་འདུག་འདི་སར་བིས་ཡག་ག་ལོ་བས་ཕི་ནས་ཡོང་བྱས་ལམ་སང་ཅ་ལག་བླུག་རོགས་བྱེད་ཀྱི་འདུག་མོ་ཊ་ཡོད་ཟེར་གོ་ཞིག་འདུག་དཀོན་མཆོག་དེ་ཁྱེད་རང་གང་སླེབས་མི་ས་རེད་འདི། གློག་མོ་ཊ་རེད། ཨ་ལེ། ད་འགྲོ་ཡ་རེད་ད་ཡ་ཁང་པ་གསར་པ་ཞིག་ནང་ལ། ང་གཉིས་གཟིམ་ཆུང་དུ་མ་ནང་གསར་པ་ཞིག་ནང་ལ། སྐས་འཛེག་ཡོད་རྩ་བོར་ད་ལོ་ཁྱེད་རང་ཚོ་གཞུག་མ་དེ་བསྡད་དགོས་བསམ་ན། ཁ་བྱང་དེ་འདི་རེད་དེ།48 44། ཨ་ལེ་དགོན་ད། ལམ་ཁ་དེར། ཨ་ནི་ཧོ་ཊེལ་དེ་མིང་གང་ཟེར། ཧོ་ཊེལ་མ་རེད། ཨ་ལེ་འོ་ཨེར་བི་ཨེན་བི་མིང་འདི་རེད། མའིལ་སི། མའིལ་སི་རུ། རུ། Rue de la Montagne. Rue de la Montagne རེད་ཤག De la Montagne. ཨ་ནི་སྐས་འཛེག་རྩ་བོ་འདུག་སྤུ་གུ། ཁྱིམ་བདག་བ་རྒན་དང་། རྐང་པ་ཐང་པོ་མི་སྡོད་དེ་འདྲ་ཡིན་ན་སྒྲུབ་མཛོད་ཞིག་དེ་ནས་འགྲོ་ཡ་མར་དུ་འདུག་དེ་ཡང་ངས་ད་དེ་ཡིན་ད། འདི་རྩ་བོ་ས། སྒམ་བོར་རྒྱ་ལ་སང་དུས་དེ་ནས་འགྲོ། ཁང་པ་དེ་བསྡད་ས་དེ་ཡི་ཨེར་བི་ཨེན་བི་དེ་མིང་ལ་རོ་མའིལ་སི་རེད་ཤག་རོ། Rue de la Montagne རེད་ཤག་ལམ་ཁ་མིང་ལ། ཨ་ནི་ལིཕ་མི་འདུག་སྐས་འཛེག་རྩ་བོ་འདུག་ད། སྐས་འཛེག་རྩ་བོ་འདུག་ང་ཚོ་ཁང་པ་མཐོ་ཤོས་རེད་ཤག་ད་འདི། ནི་ཡང་ཆ་ཚང་རེད། གཞོན་གཞོན་དེ་འདྲ་མང་པོ་འདུག་པ་ལ། གཞོན་གཞོན་དང་མི་རྒན་དུ་འདུག་སྤུ་གུ། རྒན་དུ་འདུག་སྤུ་གུ་ཡོད་རྒྱུ་ཧ་ལས། ཨ་ནི་གཞོན་གཞོན་བུ་མོ་དེ་འདྲ་མང་པོ་མཐོང་སོང་། ཁང་པ་འདི་ག་འདྲའི་འདུག་དེ་ཁྲུས་ཁང་ནི་གློག་སྤར་ཤག་གཙང་མ་བཟོས་ནས་འདི་འདི་རང་བཟོས་འགྲོ་ཡིན་ས་རེད་ལ། ཁྲུས་ཁང་ཡིན་འཇུག་ཏུ་ད་དེ་ཚོ་སྦོམ་པོ་ལོ་ལོ་བཞག་འདུག་ཁོ་ཚོས། ཤམ་པུ། ཀོན་ཌི་ཤི་ནར། བོ་ཌི་ཝོ་ཤི། ཁ་སང་འདི་ལས་དཔེ་ཡག་པོ་འདུག་ད་ཨར་ཅོག་ག་རེ་འདི་ཆུང་ཆུང་ཞིག་འདུག་ཨར་ཅོག་འདི་རྐང་གཅིག་རང་ཞིག་འདུག་དེ། དེ་དང་པོ་མི་ཞིག་ལྟ་བུ་ཨ། སྐད་མ་རྒྱབ་ཉན་ནས་མི་ཅིག་ལྟ་བུ། མི་གཉིས་ད་ཡོང་ས་མི་འདུག་ཨ་རོ་ཇོ་གོ་རེ། ཐབ་ཚང་སྙིང་རྗེ་བྲལ། དེ་རྡོ་རྒྱ་ཆོ་དེ་གང་བཅུག་ར་སྙིང་རྗེ། ད་དེ་ཐབ་འདུག་ད་དེ་ལ། དགོང་དག་ཁ་ལག་ཟས་རེད། ཀོ་ཧྥི་མི་སེན་རེད། ད་འདི་ནང་དང་པོ། ཨོ་ཝན་འདུག་ཨོ་ཝན་འདུག་བག་ཨོ་ཝན། ལྟོས་དེ་ཚོ་ཚང་མ། ཐོག་མ་དེ་ཚང་མ་འདི་འདུག་ཨ་ཡང་འདུག་ཨོ་ད་ད་རེས་དགོང་དག་ཁ་ལག་ཨོ་མ་ཤོར་དགོང་དག་དེ་ཤི་དེ་ཤི། ཤ་ཚང་མ་ཤི་འདུག་དེ་ཚོན་འདི་བྲིས་ས་ཆུང་ཆུང་ཡིན་གྱི་བྲིས་སའི་སྔོན་ལ་ཅི་ནང་ཅི་ལོང་འདི་བྲིས་སར། ཉི་མ་རྟག་པ་ཏག་ཏག་བཏང་ཡོད་རོ། འདི་འདི་སུ་ཕོ་གང་། དེ་ལོ་སྟེ་དེ་ཏི་ཝི་པར་ཤ་ཤ་ཨེ་སི་ནི་པར་ཤ་འདུག་ཉི་ཁ་ཨིན་འདྲི་ཤི་འདུག་དགོང་དག་གསུམ་གྱི་རེད་དེ་ལ། ཨ་ནི་གང་དུ་རོགས་པ། གཟུགས་པོ་སྤོ་བ་ཞོག་ལ། ཉེ་འདྲི། འདི་འདི་ཞིག་འདུག་དེ། ཨ་ནི་དེ་འདྲ་ཞིག་མི་ནི་ཡ། མོ་ཊ་མི་གི་བཀག་ཟེར་ར། Oh my god སྐས་འཛེག་གང་གོ་རེ་སྐྱོན་ནས། ད་དེ་འོན་ཀྱང་པེ་སི་ཊོ་ད་རེས་བཟོས་ར་སུ་ཆེ་ཁང་པ་གསར་པ་དེ་བུ་ལ། ཐུག་པ་འདི་ཞིམ་མདོག་ཁ་པོ་འདུག་སི་པན་རྒྱག་རེད། སི་པན་རྒྱག་རེད། ཁ་ལག་བཟོ་མྱོང་དུས་རེད། བ་ལི་གཉིས་ལྷག་ཤག་སི་པན་མང་སི་རྒྱབ་ནས་དེ་ཅི་ཟ་ད་ཡིན་ང་ནི་ཡང་ཕྱི་ལོགས་ཤིག་ཐོན་དགོས། ཆུ་ཚོད་ག་ཚོད་རེད་ད་ལྟ་སྐུ་ཕྱི་ལ་ད། རྗེས་མ་གྲུ་པ་གམ་ནས་ཞུ་གོ་བ་བར་དུ་གོ་ཆོད། ཨོ་ཁེ། Best Buy Express Elektrofachmarkt. གློག་ཅ་ལག་ཞིག་ཉོ་ག་འགྲོ་དེ་ལས་ད་དཀོན་མཆོག་ཁ་པར་འདི་བཙོ་ཡ་དེ་མི་འདུག་དེ་སི་དེར་ཤ། མའོ་འགྲོ་འདུག་ཆེ། རྒྱལ་ས་དཀྱིལ་ལ་གོ་ལ་རོ་རྒྱལ་ས་དཀྱིལ་ལ་གཏོར་རོ་འདུག་ཡག་པོ་འདུག་ཤི། ཁྲོན་ཁྲོན་གཅིག་ལོ་ཡིན་ཡེ་ཙི་འདུག་ཐོབ་ན་མི་འདུག་ད་མི་ལྟ་བ་གང་ལས་སྐམ་གི་འདུག་གཞས་ཡང་སྙན་པོ་འདུག་པས། གཞས་སྙན་པོ། ཐང་ད་ཆེ་དེ་ཡོད་དོ་ར་ཡིན་ནས་ཁོ་ར་ཞུ་ར་དེ་ཡོད་དེ་ནི་མ། མོན་ཊི་རི་ཡལ་གྱི་རྒྱལ་ས་དེ་འདྲ་ཞིག་འདུག་དེ་དེ་དང་རྐུབ་བཀྱག་པ་ཞེས་གང་ནས་བཏང་གི་ཡོད་ན་ཧ་ཡི། དེ་མི་ལ་ཨིན་ཊར་བིའུ་སྤྲོད་བྱེད་དེ། ཟ་ཡ་རོ་ཁྲ་མ་འདྲ། Unglaublich. དགོང་དག་ཆུ་ཚོད་འདི་ཕྱི་པོ་ལ་བག་ལེབ་གཏུབ་ན་དེ་གས། Auswahl riesig. ཚོང་ཁང་ཡོད་ཆུང་། ཨོ་དེ་ཤིང་ཏོག་ར་ཡ་ཧྲི་གོ་བ་ཤིང་ཏོག་ཡ། དགོང་དག་ཆུ་ཚོད་9་པ། ང་གཉིས་མར་འགྲོ་ཕི་ནས་ཡོང་ར། ཉོ་ཆ་རྒྱབ། ཡ། ཝའོ། གོམ་པ་ཡོད་རྒྱ་ཤི། ཡིན་མ་མི་མང་ང་འགྲོ་ཤི། ཨ་མ་འདི་ལོག་པར་སྙིང་རྗེ། ཕྲུ་གུ་ལ་འཁྲུག་རྩོད་མ་རེད་ལ་ཡིན་ད་དེ་སི་ད། And your leg for leverage. ང་གཉིས་མར་འགྲོ་ཕི་ནས་ཡོང་ར། ཉོ་ཆ་རྒྱབ། ཡ། ཝའོ། གོམ་པ་ཡོད་རྒྱ་ཤི། ཡིན་མ་མི་མང་ང་འགྲོ་ཤི། སི་ཨ་ན་ཌ་གི་མི་སྐྱོར་ཕྱི་ནང་ལ། ཀུ་ཤུ་དེ་ཚང་མ་གྲང་གློག་སྦུག་བཅུག་ཡོད་ར། ཨེ་གྲང་གློག་དེ་ཨོ་སི་འདྲ་བྱ་བྱེད་ད་ཉི་མ་གཉིས་རིང་ག་ལ། ད་མར་དུ་ཡ། ཕོ་གསར་མོ་གསར་དེ་འདྲ་ཏག་ཏག་གང་འདུག་ལོ་ཆུང་ཆུང་རེད་ཤག Oh my god. དགོང་དག་དེ། དེ་རྒྱལ་ས་དེ་འགྲོ་ང་ཚོ་དང་པོ་འགྲོ་ས་དེ་པུ་ར་འཁྱམ་ས་རེད་འདུག་བ། བླ་མ་རྒྱལ་བ་མཁྱེན། ད་ད་ལྟ་ཞོགས་ཀས་མི་ཚང་མ་ཉལ་བསྡད་ཡོད་ནི་ཅིག་ཡིན་ས་རེད། འཇམ་ཐིང་ངེ་རེད་ཤག་མཚན་ནག་པོ་དེ་འདྲའི་སྐད་དུ་དེ་འདྲའི་སྐད་དུ་ཕྱི་ལོགས་སྐད་ཤེས་ངེས་སྐད་གོ་གི་འདུག་སའུན་ཌི་འདུག་ཨ་མི་འདི་ཚོ་སྐད་བཤད་དུས། ད་སི་མི་མ་གོ་ལུ་བ་སྐད་ཕྱི་ལོགས་སྟོང་པར་ཤི། མི་མི་འདུག་ཇོ་གིང་བྱེད་མཁན་གཉིས་འདུག་རོ། ང་གཉིས་ཧང་སང་འདུག་ལ། དཀོན་མཆོག་ད་དང་པོ་ད་དེ་འདྲའི་མི་ཞིག་འདུག་སྐད་ཚ་ཞིག་འདུག་རོ། ད་མི་འདུག་ག་སྐུ་ཅི་དེ་ལ་འཇམ་ཐིང་ངེ་རེད་ཤག་ད་འདི་སའི་ཌི་སྟོང་པ་རེད། ཀོ་ཡི་བི་ནེ་ཡ་བི་ཕྱི་ལོགས་ནས་མི་ཞིག་ལྟ་དེ་ཞིག་དེ་ད། ཆེན་པོ་ཁོང་ཚོ་འདི་ཞིག་ཉོས་ལག་འགྲོ་སྐད་ཆ། མོ་ང་ཚ་པི་ཤ་20་སི་འགྲོ་རེད་ཤག་འོ་ཤི་ཤ་འོ་ཏེ། འོ་ཏག་ཏག་དེ་ཡོད། འོ་དེ་གཅིག་བཟོ་སྐྱོར་རུ་རྒྱག་ཡོད་ན་གཅིག་ཡིན་ས་དེ་ཁང་པ་འདི་ཞིག་འདུག་དཀར་པོ་ཆེ། དེ་སྒང་ལ་དེ། འོ་དེ་གི་རེད་ར། གི་ལུང་གསུམ་འདུག་སྒང་ལ། དེ་རེད་བ། དེ་གི་རེད། དེ་དེ་ཡོད་ར་དེ་བ། ཨ་ཡ་དེ་དེ་ཡོད་རེད་ཆེ། ཆུང་ཆུང་བྱས་འགྲིག་ཐག་ཆོད་ཞིག་འདུག་འདུག་ཚང་མ་ཚང་ཤག་ཚང་མ་ཚང་ཤག་དགོང་དག་ཉལ་ས་གི་གདན་འདི་དེ་བདེ་པོ་འདུག་གཉིད་ཡག་པོ་ཡོང་། སྔས་མགོ་ཡ་ཡོད་ཡག་པོ་འདུག་ང་ད་སྔས་མགོ་དེ་ལ་ཧང་གོར་སོང་། སྔས་མགོ་དེ་འདྲའི་ཡག་པོ་འདུག་ཨ། ཨ་ནི་ད་དེ་ནི་ཡང་འགྲོ་ཡ་རེད་ད་ལ་རྒྱ་ནི་འདུག་ཁར་ཐུ། ཡ་གི་སྒང་ལ་དེ་ལས་ཀྱི་འདུག་ཧུད་ཀར་འདྲ་པོ་ཞིག་འདུག་རོ། ཡ་རི་ལ་ནི་རི་ད་མར་ཞིག་ཙོག་ཙོག་ཞིག་འདུག་དེ་ནི་ཡར་འགྲོ་ཡ་རེད། སྟབས་ཡག་ནི་ཤིང་སྡོང་མང་པོ་བྱས་ཁྲིམས་ན་འདུག་བ། ས་ལ་ཡོད་རེད་དེ་ཚེ་ཡག་ཚེ་འགྲོ་རང་མི་འདུག་ཡ་ཚ་བོ་འདུག་ངའི་ཇོ་ལགས་ཡི་ཁྱི་དེ་ཁྱི། ཨ་ཡ། ཇོ་ལགས་ཅིག་ཁྱི་ནི་ཁྱི་འོ་ཤ་ང་ཚོ་སྒལ་པ་ཁྱི་ཇོ་ལགས་ཅིག་ཁྱི་མི་འདུག་རུག་སག་ཨ་འདི་ནང་མང་ཆེ་ཆུ་ད་ཚང་དེ་དེ་འདྲས་ཁྱི་ཡ་ཡོད་རེད། འོ་ད་རུག་སག་འདྲ་པོ་བཟོས་ཡ་ཡོད་རེད། ཨ་ཡ། ཆུ་ཁྱེར་རང་རྟག་པར་ཆུ་ཞིག་ཁྱེར་གྱི་ཡོད་ར། ད་རིང་ད་ཀུ་ཤུ་ཀེ་ལ། དེ་ནས་ཞུ་གུ་ད་གིན་ཅིབ་སི་ལེ་སི་ཉོས་སོ། ཆུ་བཏུང་ཡ་མ་འདྲ་གཉིས་ཉོས་ཡོད་རེད། དེ་ཡ་ཙ་ན་གང་གང་ལེགས་འདུག་ཤི་ཏག་ར། བི་ཊ་མིན་དགོས་འདུག་གོས་གོ་ར་བྱེད་ཀྱི་འདུག་ཆུང་མའི་ལང་ཡོང་དེ་དེ་ཚོ་དུ་མ་གཏོང་དེ། གཞན་ཞིག་གི་འདུག་དེ་ཞིག་གི་འདུག་དེ་དེ་ཤུགས་ཆེན་པོ་ཡོད་རེད། ཡ། ཀོར་པའུ་ཌར་ཟེར་ད་གཏོང་། ད་ག་རེ་བྱེད་ན་བྱེད་ཅི་ཅི་སྐྲག་རྒྱུ་ད། ཆེ་ར་ཆེ་ཆེ་ར་ཆེ། དེ་ལས་ར། ཨའོ་པར་ས་དུ་མོ་རོ་ཡལ་ས་དེ་འདྲ་ཆེ་ལས། ད་དེ་ལ་ལྟ་རོ། ཆུ་ཞིག་ལེན་དེ་ག་འདྲ་སེ་འགྲོ་ན་ད་དེ་རོ། ད་ང་གཉིས་གཉིས་ཤིང་ནགས་ཀྱི་མི་ར་ཤིང་ནགས་ལས་ར་སྐྱིད་པོ་ར་ཞིག་ད་འདུག་ཏེས་རྒྱ་ས་ཏེས་ཤིང་ནགས། ཉི་མ་ཉིན་གང་བསྡད་དེ་ཧོ་མེད་ད་ཡང་། ཏེས་མ་འགྲོ་ད། ཕ་ལོ་འགྲོ་དུ་ཁྱང་ཤ་བཀྲ་ཤིས་ཉོས། ནི་བེབ་ད་ལེ་ཆུ་སོ་ཨོ་མ་གི་དོན་དུ་ཆུ་དེ། ཨ་མ་ད་མེ་གེ། ལེག་ལག་རེ་གང་ལག་རེ་ཆུ་ཆུན་ཆུ་ཤི་ལེ་སེ། ཨོ་ད་དེ་ཡག་པོ་བྱུང་སོང་། མི་ཚང་མ་ཕར་ཚུར་ཁྱིམ་དུ་ཧོ་བསྡད་དེ་ཤི་དེ་ལྷོད་ལྷོད་ཕྱིན། མི་ཁ་ཤས་མོ་ཊ་བསྡད་ཤོན་མང་ས་སྐྱ་འགྲོ་སོང་། Also jetzt weiß ich wenigstens, wie es heißt. བར་དུ་མིང་ལ། ལེས་ནོ་ཡོད་འགྲོ་ཤོན། ཡ། ད། Besser། ལོ་གཅིག་ལབ་དང་། རྒྱབ་ལོགས་ཆུ་དེ་སྐད་སྙན་པོ་འདུག་ཨ་ནི་མདུན་ལ་ཆུ་འདུག་ཨ་ནི་མི་ཚང་མ་ལྷོད་ལྷོད་བཞིན་འདུག་རོ་ཤོན་ལོན་ངེས་དཔེ་མང་པོ་འདུག་ར། དེ་གསུམ་པ་རེ་ཤོག་འདི་ཕ་ཕི་ནི་ལས་ཡིན་པ་ཚོ་དུ་སྐོར་ཞིག་རྒྱག་ཡིན། ང་ཚོ་བ་དེ་ལ་མང་པོ་བསྡད་རོ། ནི་ཨ་ལེ། ཁ་བའི་པོ་ཡིན་ཊི་རེད་ས། ཨ་ཡ་ད་ནི་ཇོ་ཤི་དུ་ལ་མ་འགྲོ་ཤི་ཐུང་གི། ཁ་གཏོང་ཡ་ཁ་ར། ཀོ་ཕི་འགྲོ་ཤི་གང་དུ་ལྟ་བ་ནམ་སང་ཟ་ཡ་གཏོང་ཡ། ཤ་ཏོ་མོན་རོ་ཡལ་ས། Beauty of Landscapes། འདི་ལོ་རྒྱུས་ཞུ་ཞུ་བྲིས་ཤག་དེ་ནི་མ་ཅིག་ཀློག་གནང་ད། ད་ང་སྨྱོན་པ་ཆགས་ས་ར་ཡོ། གད་མོ་ལངས་གི་གད་མོ་ལངས་གི། ཡང་སྐྱར་ཞིག་དང་སྐོར་ར་འདི། ཨ་ཡོ་ང་གད་མོ་ཡོད་འགྲོ་གི། མི་གི་སྐྱེ་དམན་ཞིག་ཏུ་ཉེ་པར་ངན་པ་ཞིག་རྒྱག་སོང་ལེ་ག་འདྲ་རྒྱག་སོང་ས། ཨེ་འདྲའི་ཕྱིན་ནས་སྐོར་ར་ཞིག་རྒྱག་སོང་ལ་ཡང་ཁོ་རང་ཅིག་རྒྱག་ད་ལ་རྒྱག་སོང་ར་ང་ད་གད་མོ་ཁོ་ར་བཀག་ཐུབ་མི་འདུག་ཨ་ཡོ་ད་འཇོག་འདུག་ད་འདི་ན་ཁོ་རང་ཀོ་ཕི་བྱོས་རེད་བསམ་ནས་རེ་བ་ཁྱེར་འགྲོ་བསྡད་ཤག་ར། མི་ཞིག་བཏགས་འགྲོ། བེ་རི་ཤི་ལེས། ཚོང་ཁང་ཞིག་འདུག་ར། འདི་བསྡད་ས་ཞིག་རག་ན་བསྡད་ཡ་ཡིན་པ་ཀོ་ཕི། ད་ཚང་མ་ཡི་གེ་འགྲོ་སྐོར་དང་ད་ང་ཚོ་བིའུ་པོ་ཡིན་ཊི་ཞིག་འགྲོ་ས། Unbelievable། དེ་སྐད་གྲགས་ཆེན་པོ་ཡིན་ཟེར། དེ་མང་པོ་འདུག་ང་ཚོའི་ལུང་པ་མི་འདྲ་པོ་དེ་འདྲ་ཡོད་ཨ། ཨེ་ཤི་ཡན་གྱི་མི་མང་པོ་འདུག་ལ་ཡིན། བོད་པ་ཅིག་མཐོང་མ་བྱུང་། ཨ་དེ་བོད་པ་ཞིག་འདུག་བཀྲ་ཤིས་བདེ་ལེགས། ག་པ། ཁྱེད་ག་ནས་ཡིན་པས། བཀྲ་ཤིས་བདེ་ལེགས། ག་པ་ཡིན་ན་ཅི། ག་པ་ཡིན་ན། བོད་ནས་ཡིན། ཨོ་ཡི་གེ་བོད་ནས་ཡིན་ཡག་ཅིག་ད་ད་རེས་ཡང་ཞེ་པོ་ཅིག་ལབ་ས་ནི། ག་འདྲ་འདུག་ས་ཆ་དེ། བོད་ནས་ཡིན་བོད་པ་ཡིན། བོད་ནས་ཡིན་བོད་པ་ཡིན། ས་ཆ་དེ་ག་འདྲ་འདུག་ལེ། ས་ཆ་དེ་དཔེ་སྐྱིད་པོ་འདུག Unexpected། ཨོ་མི་ཞེ་པོ་འདུག་ང་ཨེ་འདྲ་མི་ཡོད་རེད་བསམ་མ་ཤེས་ད་ངས་དྲང་པོ་བཤད། མི་མང་པོ་འདུག་ཨ་ཕ་ས་ཆ་སྐྱིད་པོ་འདུག་རང་ཆུ་འདུག་ཧོ་ལ། ཕ་གི་ད་གིན་ཆུ་རྩར་བསྡད་སོང་དེ་སྐྱིད་པོ་བྱུང་སོང་། ཕ་གི་ལ་ཨ་ཅག་ཅིག་ཁྱི་ཁོ་སྤང་གང་ཉལ། ཨོ་གདན་ཅིག་བཏིང་བསྡད་དེ་ཡར་ཤོར། ཨོ་ད་ཁ་ལག་དེ་ཚོ་ཁྱི་བག་པོ་ཁྱི་བྱེད། པིག་ནིག་བྱེད་བསྡད་མཁན་མང་པོ་འདུག་ཨ། ད་ནི་མར་འགྲོ་ཡ་རེད། ཨ་ལས་ད་གིན་པོ་ཡིན་ཊི་དེ་ལས་ས་ཆ། ཝའི་གུ་ད། འདི་བྱེད་ཀྱི་ད་ད་ད་ང་ཤར་འགྲོ་གི། དགོང་དག་དགོང་དག་ཕ་གི་ལྷ་ཁང་སྐད་གྲགས་ཆེན་པོ་བྱོས་ས་འོ་འདི་ཊི་ཀེ་ཊི་ས་ད་ར་ནི་ལྟོ་ས་ས། དེ་ནས་བྱོས་ལ། སྨྱོན་པ་ཆགས་ས། ཊི་ཀེ་ཊི་ཞུ་མཁན་ནས་ལྟོ་ས་ཡོ་ད་གིམ། ཊི་ཀེ་ཊི་ཞུ་མཁན། ཊི་ཀེ་ཊི་མི་འདུག་ཊི་ཀེ་ཊི་མི་འདུག་ཁ་ཅིག་ག་དུས། ཁེངས་པ་རེད་ལབ། ཨ་ཧ། Reach the tickets now. ད་ད་ཅི་ད་རང་ཞུ་གི་འདུག་དུས། ལེ། Sehr wenige Plätze noch. ཨ་རོ་ད་ར་རོ་འདི་ཏོ་དེ་ཀྲུ་ར་ཀྲུ་ར་ས་ང་ལ་རྒྱ་སི་བྲིས་སུ་ཨོ་ཁེ་ལའི་བ། ལན་ཅའི་ཅེ་མི་འདུག་དེ་ཁོའི་དགོང་དག་ཆུ་ཚོད་9་པ་ལ་ང་གཉིས་འགྲོ་ཚར་ད། ཉིན་མོ་ཁོང་འདི་ཁྲིད་གི་འདུག་ར་དགོང་དག་ཡང་ལྷ་ཁང་འདི་ད་ག་འགྲོ་ཡར་ཨ་ནི་ཆུ་ཚོད་འགྲོ་ཡར་ཨ་ཡོ། ད་འདི་ལ་ངས་ཁྱེད་གཅིག་ལབ་དགོས་ད་ཅི་ང་ཚོའི་ཁང་པའི་གི་མི་དེ་ལན་གང་རྒྱག་དོ། ད་ལྟ་ཀྲོ་རོན་ཀྲོ་གི་ཨེར་བི་ཨེན་བི་དེ་ཁང་པ་དེ། ལན་ག་རེ་རྒྱག་དོ། ལན་ག་རེ་རྒྱག་དོ། ཨོ། ང་ཚོ་ག་འདྲ་ག་རེ་ག་ལ་བར་འདི་ལ་བེ་བེར་ཏུང་ལགས་རེད། ང་ཚོ་ཁང་པ་གཙང་མ་བཞག་འདུག་ཨོ། ཨ་ནི་ང་ཚོ་ལྷོད་ལྷོད་འདུག་ང་ཚོ་ལྷོད་ལྷོད་འདུག་ས་ལ། ཨ་ནི་ཁོང་ཚོ་མཉམ་དུ་སྐད་ཆ་བཤད་འོང་ན། ཨོ། ཀོ་མུ་ནི་ཀེ་ཤན། མེ་སེ་ཇི་གཏོང་འོང་ན་ལམ་སང་ལན་རྒྱག་གི་འདུག་ཨ་ཧོ། ཨ་ནི་གཞུག་མ་ཁྱོད་ཚོ་ང་ཚོ་ཡོང་བ་ཡིན་ན་ཁྱོད་ཚོ་ག་ས་རེད་ལ། ཨ་ལེ། ཨ་ནི་ཁྱེད་རང་གིས་ཕར་བྲིས་ཡོད་ར་གང་བྲིས་པས། ང་བྲིས། ཕར་ཡི་བྲིས་ཡོད་འདུག་ཨ། ཨེར་བི་ཨེན་བི་གཙང་མ་ཆེན་པོ། ཅ་ལག་ཚང་མ་ཡོད་ཅོ། ཐབ་མི་འདུག་དེ་ཨེར་བི་ཨེན་བི་བདག་པོ་དེ། Very kind. ཡ། ལམ་སང་ལན་རྒྱབ་རོགས་པ་བྱས། ང་རང་ཚོ་གི་སྒམ་འདི་ལེན་རོགས་བྱས། ཚང་མ་བྱེད་རོགས། ལེན་ནི་བ་ལ་སྐད་བཞག་འདུག་ཨ། ཨ་ནི། ཁ་སང་ང་ཚོ་ཐབ་དེ་མི་འདུག་ལ་ར་ཁྱང་ལ་དུ་ཞུ་གུ་ལ་དུ་ཁ་ནི་ཁོས་ཁྱེད་བྲིས་ཤག་ལ་ཡིན་པས་ག་རེ་ལ་ཡིན་པས། ཨོ་འདི་ལ་མ། ཁ་ནི་ཁོས་ཁྱེད་དེ་ཨིན་ཛ་ར་དེ་ན་བྲིས་ཚར་དུ། ཨ་ལེ། ང་ལྟ་མ་ང་ལྟ་ཡ་མ། ཨ་ནི་མི་གཅིག་གིས་བི་ཌིའོ་ནང་ལ་ཀོ་མེན་ཊི་བྲིས་ཤག་ར་ཡ་སྐུ་མཁྱེན། ཨེར་བི་ཨེན་བི་དེ་ཁ་བྱང་སྤྲད་རོགས་བྱེད་ལ་དུ་ཨ་སྤྲད། བྲིས་ཚར་བས་གོ་ལ། ང་མཐོང་མ་བྱུང་ག་དུས་བྲིས་པས། ཨོ་ཁེ་ང་དེ་མཐོང་མ་བྱུང་། ཨོ་ཁེ་འདི་ཤག་ངེད་ཀྱི་ཁྱོ་གས་ཀྱི་ལན་རྒྱག་ཤག་ཨ་ནི་ཁྲིམས་འདྲ་པོ་དེ་ད་མ་གཞི་གཞུང་མ་ཁྱང་ཚོ་ཕི་ག་དེ་གལ་སྲིད་ཕེབས་པ་ཡིན་ན་ཁོང་ཚོས་ཡི་གེ་བྲིས་ཀྱི་འདུག་ས། ཡ་ཕྱི་ལོགས་ནས་ཡ་པར་དེ་འདྲ་རྒྱག་ཡ་དང་ཁོང་ཚོའི་ནང་མི་གི་མིང་དེ་འདྲ་བི་ཌིའོ་རྒྱབ་དེ་འདྲ་བྱེད་མ་པར་དེ་འདྲ་མ་རྒྱག་རོགས་བྱེད། ང་ཚོ་ཁང་པ་བ་ཉལ་ཁང་ཞིག་འདུག་དེ་ལ་ཁང་པ་འདི་པོ་ལ་ག་རེ་རྒྱབ་ནས་རྒྱབ་ཟེར་བ། ཨ་ནི་ཡ་འཛུལ་དུས་བི་ཌིའོ་མ་རྒྱག་རོགས་བྱེད། This the privacy རེད་བ། ག་རེ་འོང་དུས་དེ་མོ་ཊ་ཡོད་ས་ཅིག་སླེབས་སོང་། ཨ་ཧ། འོ་དེ་འདྲ་རེད་ཤག་ཤོད་ཡིན་དོ། ད་མ་སླེབས་སོང་དེ། ངས་ཇིབ་དེ་སྒུག་བསྡད་ཤག་སུ། ངས་ཇིབ། ཨོ། ད་ངས་ཁ་སང་བདེ་ལྡན་ལ་དེ་སྣུམ་ཏིས་འདྲ་དེ་འདྲས་ད་ལེ་ཏིས་ཅིག་བསྐུར་ད་ལར་བསྐུར་ཤག་དེ་མཉམ་དུ་འདྲེ་ཞེས་རྩེ་འདྲེ་ད་ད་འདྲེ་ད་ལེ་ཟ་ངེས་ཡོད་ནོ་དེ་ཤི། ག་འདྲེ་ར་ཆོས་དོ་ཤི་ཏོ་ཙོང་དུ་ཀྲོ་མར་རྒྱལ་ཡོད་མ་རེད། འོན་ཏེ་ལ་ཟ་མ་རེད་ཆེ། ངས་བསྐུར་ཏག་ཨིས། Möchte dann nicht essen nachher. སྣུམ་དེ་སི་ལོ་ཡིན་འདུག་ཁོང་ཆོས་སོ། ངས་ཁ་ལག་ཞིམ་པོ་ཞིམ་པོ་ཟ་ངེས་འདུག་སྣུམ་ལྗགས་འདྲ་བླུགས་འདུག་ཨ་ནི་ད་འདི་འདྲ་ཅིག་ཁ་པེར་མ་པེར་བ་པེར་ཤ་མི་འདུག་ཨ། དེ་ལ་ཚ་དང་མེད་ན་གཅིག་པོ་ད་ཡང་ཞིམ་པོ་ཨ་ཡིན་ན། དེ་འདྲ་སྐར་མ་གཅིག་དེ་འདྲ་བཞག་ར། ད་ལི་ངས་ཤོག་ཤ་བཏང་ཤག་ད་ལི་སྣ་ཁ་གསུམ་རེ་ཞིག་ཏུ་མིག་སི་བྱས་ཤག Bin gespannt. ཨོ། ཨ་ཚ་ཚ། ཨ་ཚ་ཚ། ད་དེ་ཡོད་ཀྱི། Oh my God. ད་ཉང་ལ་ཁྱེད་མི་འདུག་ཁོ་ར་ཚིག་ཡ་ཡིན་སྲིད། ཨ་ཚ། ཚིག་ཚིག་དེ་མི་འོང་། ཁང་པ་འདི་བཞག་འགྲོ་དུས་ཡང་ཅིག་ད་ཏིས་རྒྱ་བོར་ད་དཀོན་མཆོག་འདི་བ་ཐབ་དེ་ལས་ཀ་བྱེད་ར་བ། ཚང་མ་ཡར་ཕེབས། དེ་ལུས་ཟུངས་འདི་ཕང་ཤན་ག་འདྲ་རེད་སོང་། སྒོ་ང་ཞིམ་པོ་རེད་ཤག་ཚ་ལ་ཡག་ཞིམ་པོ་རེད། ད་ལབ་ས་དེ་ཚ་ལ་མཉམ་དུ་བཤད་མི་འདུག་ང་ཁྱོད་ཚོ་ག་ལེ་སྙིང་རྗེ་ཆགས་སོང་། ཚ་ལ་གོང་ཆེན་པོ་ནང་བཏབ་པ་དང་། Che sarà? Dormir. Dog ist geblieben. Ah. Resultat ist geblieben. Resultat ist noch besser, du. ད་ལབ་ས་རེད། ད་ལབ། དེ་རེད། ཕ་རེན་ཆི་གི་ཨ་རེ་ཨོམ་ལེཊ་འདྲ་བོ་དེ་མ། ང་ཚོ་ལ་ང་ཚོ་ཨོམ་ལེཊ་དེ་མ་ད་ཨོམ་ལེཊ་ལ་ཡ་ཀྱང་ཉེ།